མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་ཕོ་ལུག་རྫི་ཁྲིན་ཏུའུ་ལ་ཀ། དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་ཁྲིན་ཏུའུ་སྟེང་གི་ལེའུ་དགུ་བ། དགོན་སྡེ་ཇི་ལྟར་བཏབ་ཚུལ། ད་ནི་འདི་བརྗོད་པར་བྱ་སྟེ། དེ་ལ་གང་དུ་བཏབ་པའི་གནས་ནི། དགེ་བཅུའི་ཡོན་ཏན་མཐའ་དག་ཡོངས་སུ་ཚང་ཞིང་། ཕྱོགས་དང་ཕྱོགས་མཚམས་སུ། རྒྱལ་སྲིད་སྣ་བདུན་དང་། བཀྲ་ཤིས་རྟགས་བརྒྱད་སོགས་ཀྱིས་ཉེ་བར་མཛེས་པ། ཚད་མའི་སྐྱེས་བུ་དུ་མས་ལུང་བསྟན་མེ་ཏོག་དཀར་པོ་ཆར་དུ་བསྙིལ་བའི་སྙན་པ་མངོན་པར་མཐོ་བ། སྔར་ནས་རང་ཆས་སུ་གྲགས་པའི། མིང་ལ་བཀྲ་ཤིས་འཁྱིལ་ཞེས་གྲགས་པའི་གནས་མཆོག་དེ་ཉིད་ཡིན་ནོ་ཞེས་ཤེས་པར་བྱའོ། འོ་ན་དེ་ལྟ་བུའི་གནས་དེར། རྒྱལ་བའི་ལུང་བསྟན་པའི་གནས་ཞེས་གྲགས་ན། རྒྱལ་བའི་ལུང་བསྟན་ཚུལ་གང་ཡིན། ཚད་མའི་སྐྱེས་བུ་གཞན་གྱིས་ལུང་བསྟན་ཚུལ་ཇི་ལྟར་ཡོད་ཅེ་ན། དེ་ལ་ཤེར་ཕྱིན་གྱི་མདོ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི། བྱང་ཕྱོགས་སུ་དར་བར་འགྱུར་རོ། བྱང་ཕྱོགས་ནས་ཀྱང་བྱང་ཕྱོགས་སུ་དར་བར་འགྱུར་རོ་ཞེས་དང་། བུ་སྟོན་ཐམས་ཅད་མཁྱེན་པ་སོགས་ཀྱིས། ལྷ་མོ་དྲི་མ་མེད་པའི་འོད་ཀྱི་མདོ་དྲངས་པ་ལས། ང་མྱ་ངན་ལས་འདས་ནས། ལོ་2500་ན། གདོང་དམར་ཅན་དུ། དམ་པའི་ཆོས་རྒྱས་པར་འགྱུར་རོ། ཞེས་གསུངས་པ་འདི་ཉིད་ཀྱིས། དགོན་སྡེ་འདི་ཉིད་ཀྱང་ལུང་བསྟན་པ་ཡིན་ཏེ། སྔར་མདོ་སྨད་དུ་བསྟན་པ་སྔ་དར་གྱི་དུས་ནས་ད་ལྟའི་བར་དུ་བར་མ་ཆད་པར་བསྟན་པའི་སྲོལ་ཆེས་ཆེར་དར་མོད་ཀྱང་། ལོ་2500་རྫོགས་ནས་600་མ་སོང་བའི་བར་སྐབས་དེར། ཐུབ་བསྟན་ཡོངས་སུ་རྫོགས་པའི་བཤད་སྒྲུབ་སྒོ་གང་ནས་ཀྱང་ཟུར་མ་ཉམས་པར། ཆོས་སྡེ་གཅིག་ལ་དང་པོ་ཉིད་ནས་ཚང་བ་འདི་འདྲ་བྱུང་བ། གཟུ་བོའི་བློས་དཔྱད་ན་ཤིན་ཏུ་རྙེད་དཀའ་བའི་རིགས་པས་ཀྱང་གྲུབ་ལ། འདིའི་ཞིང་དང་པོ་དབུས་གཙང་གཉིས་དང་། ཞིང་གཉིས་པ་དགོན་སྡེ་འདི་ཉིད་ལ་ངོས་འཛིན་པར། ཀུན་མཁྱེན་གོང་མ་ཡབ་སྲས་ཀྱི་གསུང་རྒྱུན་ཐོས་སོ། དེ་ཡང་སྟོན་པའི་འཁྲུངས་ལོ་ལ་མི་མཐུན་པ་མང་ཡང་། བུ་སྟོན་དང་མཁས་གྲུབ་རྗེ་སོགས་ཀྱིས་མེ་རྟ་དང་། ཕུག་ལུགས་པ་དག་གིས་ལྕགས་སྤྲེལ་ཡིན་པར་བཤད་པ་གཉིས་གྲགས་ཆེ་ལ། མེ་རྟའི་དབང་དུ་བྱས་ན། སྟོན་པ་འདས་ནས་2400། ཉག་མ་80་འདས་པའི་11་ས་བྱི་ལ་ཀུན་མཁྱེན་རིན་པོ་ཆེ་སྐུ་བལྟམས། 2500་ཉག་མ་45་བ་ས་གླང་དང་། ལྕགས་སྤྲེལ་གྱི་དབང་དུ་བྱས་ན། 2500་ཉག་མ་21་འདས་པའི་22་ས་བྱི་ལ་འཁྲུངས་ནས། 581་འདས་པའི་ས་གླང་ལ་དགོན་སྡེ་འདི་ཉིད་གསར་འདེབས་ཀྱི་འགོ་བརྩམས་པ་ཡིན་ཏེ། ཞིབ་པར་འོག་ཏུ་ཤེས་སོ། དེར་མ་ཟད། སྐྱབས་མགོན་རྡོ་རྗེ་འཆང་ཡུལ་དབུས་སུ་ཕེབས་ཏེ། གཙང་དབུས་ཀྱི་དཔེ་ཆ་མང་པོ་བསྡུས་ནས། མདོ་སྨད་དུ་གདན་དྲངས་སྐབས། སྙན་བརྒྱུད་བསྟན་པའི་མངའ་བདག་རྗེ་བཙུན་ཡེ་ཤེས་རྒྱལ་མཚན་དཔལ་བཟང་བས། དེང་སང་བྱང་ནས་དབུས་སུ་ཡོང་རྒྱུ་ནོར་རྫས་ཁོ་ན་ཡིན་ལ། དབུས་ནས་འཕགས་བོད་ཀྱི་གཞུང་ལུགས་མཐའ་དག་གི་གླེགས་བམ་བྱང་དུ་བསྡུས་ནས་ཁྱེར་འགྲོ་བ་འདི་ལ་དཔོག་ན། བསྟན་པ་བྱང་ནས་བྱང་དུ་འཕོ་བའི་དུས་སྐབས་དངོས་ཡིན་པར་སྣང་ཞེས་གསུངས་པ་དང་། ལྷ་ལྡན་ནོར་འཛིན་དགའ་ཚལ་དུ་ཀློང་རྡོལ་གྲུབ་ཆེན་རིན་པོ་ཆེ་དང་སྐྱབས་མགོན་རྡོ་རྗེ་འཆང་རྣམ་གཉིས་གསུང་གྲོས་སྐབས་སུ། བསྟན་པ་བྱང་ནས་བྱང་དུ་དར་བ་དེ་བཀྲ་ཤིས་འཁྱིལ་ཡིན་པ་དང་། བཀྲ་ཤིས་འཁྱིལ་དུ་དགེ་འདུན་ཁྲི་ཚོ་བརྒྱད་ཚོགས་པའི་ལུང་བསྟན་ཡོད་པ་ཡང་། ལམ་ཞུགས་ཁྲི་ཚོ་བརྒྱད་ཚོགས་པའི་ལུང་བསྟན་ཡིན་པར་ཞལ་འཆམ་པར་བྱུང་ཞེས། སྐྱབས་མགོན་མཆོག་གི་ཐུགས་ཀྱི་སྲས་པོ་གུང་ཐང་འཇམ་པའི་དབྱངས་ཀྱི་ཞལ་ནས་དངོས་སུ་ཐོས་ལ། ཐུགས་སྲས་པ་ཉིད་ནས་ཀྱང་། ཡོངས་འཛིན་རིན་པོ་ཆེར་ཕུལ་བའི་ཆབ་ཤོག་ལས། རྒྱལ་བསྟན་དར་བར་ལུང་བསྟན་ཞིང་དང་པོ། འཕགས་ཡུལ་མང་སྟོན་རིམ་བགྲོད་ངལ་གསོའི་རྟགས། གནའ་བོའི་གྲགས་འབར་དབུས་འགྱུར་མ་ལ་ཡར། བྱེད་པོ་ཙན་དན་ལྗོན་པ་མགོན་ཁྱོད་ཙམ། ཞེས་གསུངས་པ་དེ་འདྲ་ལ་དགོངས་པར་སྣང་ངོ་། གཞན་ཡང་འཇམ་དཔལ་རྩ་རྒྱུད་ལས་ཀྱང་། ང་ནི་མྱ་ངན་འདས་འོག་ཏུ། ས་ཡི་སྟེང་དུ་ལྟུང་བ་ན། ཁྱོད་ཉིད་ཞི་བའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། དེ་ཚེ་མགོན་ཁྱོད་རབ་དགའ་བ། ཁ་བ་ཅན་ན་ཡོད་པ་ཡིན། ཞེས་པས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་དགེ་ལྡན་འདེབས་པར་ལུང་བསྟན་པའི་ཞར་ལ། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེས་དགོན་སྡེ་འདི་ཉིད་འདེབས་པར་ལུང་བསྟན་པ་ཡིན་ཏེ། འཇམ་དཔལ་གྱི་སྤྲུལ་པར་བཤད་པ་ནི། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེ་དེ་ཉིད་པོ་ཏོ་བ་རིན་ཆེན་གསལ་དང་ཐུགས་རྒྱུད་གཅིག་པ་དང་། དེ་ཉིད་འཇམ་པའི་དབྱངས་ཀྱི་སྤྲུལ་པར་གསུངས་པ་དང་གུང་འགྲིག་དགོན་ཆེན་རབ་དགའ་བ་ཞེས་པས་དགའ་ལྡན་བཀྲ་ཤིས་འཁྱིལ་ཞེས་པའི་མཚན་སྒྲ་གསལ་བར་བསྟན་པས་སོ། དེས་ན་རྗེ་རང་གི་གསུང་ལས། བཀའ་བརྒྱད་གདམས་པའི་བཤད་སྒྲུབ་དར་རྒྱས་གླིང་ཞེས་དང་། རྒྱལ་བའི་ལུང་བསྟན་པའི་ཆོས་སྡེ་ཆེན་པོ་དགའ་ལྡན་བཀྲ་ཤིས་འཁྱིལ་ཞེས་ཡང་ཡང་སྦྱར་བའི་རྒྱུ་མཚན་དེ་ཡིན་ནོ། དེར་མ་ཟད། རྗེ་གོང་མ་ཆོས་ཁྲིར་ཕེབས་སྐབས། རྗེ་རིན་པོ་ཆེ་སྒོ་མང་ཆོས་ཁྲིར་ཕེབས་ཀྱིན་ཡོད་པར། འབྲས་སྤུངས་གླིང་ཐམས་ཅད་ལ་གྲགས་པ་དང་། མར་ཁུ་བུར་སྤྱིར་ཕེབས་པའི་སྐབས་ཀྱི་རྣམ་ཐར་གོང་དུ་བཀོད་པ་ལྟར་དང་། སྐྱབས་མགོན་རྡོ་རྗེ་འཆང་སྐུ་བལྟམས་པར་ཉེ་བའི་སྐབས་ཤིག་ཡིད་ཀྱི་རྨི་ལམ་དུ། ཡུམ་རང་ཉིད་སྐུ་འབུམ་དུ་མཇལ་བར་འགྲོ་རྩིས་བྱས་པར། ངེད་ཀྱིས་ཞུས་པ་དེས། ཨ་མ་ཁྱོད་སྐུ་འབུམ་དུ་མཇལ་བར་འགྲོ་མི་དགོས། ང་རྗེ་རིན་པོ་ཆེའི་སྐྱེ་བ་ཡིན་པས། ཁྱོད་ཀྱིས་ལམ་མགོ་ཐོན་པ་ཡོང་ཟེར་བ་ཞིག་སྨྲས་པ་སོགས་ལ་དཔོག་ན། འཇམ་དཔལ་རྩ་རྒྱུད་ལས། བློ་ལྡན་དང་པོའི་ཡི་གེ་མ། ཞེས་པས་ཀྱང་། རྗེ་རིན་པོ་ཆེའི་མཚན་མ་ཏི་བྷ་དྲ་ཞེས་པ་དང་། ཀུན་མཁྱེན་མཆོག་གི་མཚན་མན་ཙི་གོ་ཁ་ཞེས་པ་གཉིས། ཡི་གེ་དང་པོ་བ་བསྟན་པ་ཞེས་པས་ཀྱང་། རྗེ་རིན་པོ་ཆེའི་མཚན་བློ་བཟང་ངམ་བཟང་པོ་ཞེས་པ་དང་། ཀུན་མཁྱེན་མཆོག་གི་མཚན་བརྩོན་འགྲུས་སམ་བི་རི་ཡ་ཞེས་པའི་ཡི་གེ་དང་པོ་བསྟན་པར་སེམས་སོ། ལུང་བསྟན་ཚུལ་གཞན་ཡང་ཡོད་དེ། བཀའ་གདམས་གླེགས་བམ་ལས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་པུར་རྒྱལ་བོད་ཅེས་བྱ་བ་ཡོད། ཅེས་པས་བོད་ཁམས་སྤྱི་ཙམ་བསྟན་ནས། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་མ་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་མཎྜལ་ཡོད་ཅེས་པས། དགོན་པའི་ཉེ་འཁོར་གྱི་རི་མཐོན་པོ་སྐྱེ་འགར། རྟ་རྫོང་གཡུ་མཚོ། རྨ་ཆེན་གྱི་གངས་རི། ཟངས་གཞོང་བཞི་རང་མིང་གིས་གསལ་བར་བསྟན། ཅེས་གངས་རིའི་མགོན་པོ་སྤྱན་རས་གཟིགས། ཡུལ་དེ་ན་ཁྱོད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱོད་ཀྱི་གདུལ་བྱ་ཡོད། ཅེས་པས། ཀུན་མཁྱེན་འཇམ་དབྱངས་བཞད་པའི་རྡོ་རྗེས་སྤྱན་རས་གཟིགས་ཀྱི་སྤྲུལ་པར་གསུངས་ཏེ། ཞིང་ཁམས་གདུལ་བྱ་དང་བཅས་པ་བསྟན། རི་པདྨ་སྟོང་ལྡན་དབྱིབས་ལེགས་པ། དེའི་དགུན་གསུམ་དཀར་པོ་ཤེལ་གྱི་མདོག་དེའི་དབྱར་གསུམ་སྔོན་པོ་གཡུ་ཡི་མདོག་དེའི་སྟོན་གསུམ་སེར་པོ་གསེར་གྱི་མདོག་དེའི་དཔྱིད་གསུམ་ཁྲ་བོ་གཟི་ཡི་མདོག་མདོག་ཕུན་སུམ་ཚོགས་པའི་རི་བོ་ལ། ལྟས་ཁྱད་པར་འཕགས་པའི་མཚན་མ་ཡོད་ཅེས་པས། གནས་འདིའི་ཤར་མཎྜལ་ལ་དབྱིབས་ཀྱི་སྒོ་ནས་ལུང་བསྟན་ཏེ། བཀྲ་ཤིས་རྟགས་བརྒྱད་ཀྱི་པདྨ་ལ་ངོས་བཟུང་ཞིང་། རི་དེའི་ངོས་ཀྱི་ནགས་ཚལ་གྱི་ཁ་མདོག་ལས། ཞི་རྒྱས་དྲག་པོ་གསུམ་དང་། ལས་རབ་འབྱམས་ཀྱི་དངོས་གྲུབ་འགྲུབ་པར་གསུངས། དུང་དཀར་པོ་གཡས་སུ་འཁྱིལ་བ་ལ། དར་དམར་པོ་རང་གི་ཅོད་པན་ཡོད། མི་ཁྱོད་ཀྱི་སྙན་པ་ཕྱོགས་བཅུར་འཕེལ་ཞེས་པས། བྱང་ཤར་གྱི་རི་བཀྲ་ཤིས་སྐ་རགས་དབྱིབས་ཀྱི་སྒོ་ནས་ལུང་བསྟན་ཅིང་། རྟགས་བརྒྱད་ཀྱི་དུང་ལ་ངོས་བཟུང་སྟེ། སྙན་པ་ཕྱོགས་བཅུར་རྒྱས་པའི་མཚན་མ་དང་། དར་དམར་པོ་རང་གི་ཅོད་པན་གྱིས། དབང་གི་དངོས་གྲུབ་གྲུབ་པར་གསུངས། རི་འོག་འཁྱིལ་གཡུ་ཡི་བུམ་པ་ལ། ཆུ་ཡན་ལག་བརྒྱད་ལྡན་ཆུ་མིག་འབབ། མི་ཁྱོད་ཀྱི་ཐུགས་རྗེས་བསིལ་བར་བྱེད་ཅེས་པས། ནུབ་ཕྱོགས་སུ་ཀླུ་སྡེ་ཞེས་པའི་རི་འོག་འཁྱིལ། མདུན་དུ་ནགས་ཚལ་སྟུག་པོའི་གསེབ་ཏུ། ཆུ་མིག་བརྒྱ་ཕྲག་འབབ་པ་དེ། མི་འཆུག་པའི་རྟགས་ཀྱི་སྒོ་ནས་ལུང་བསྟན་ནས། རྟགས་བརྒྱད་ཀྱི་བུམ་པར་ངོས་བཟུང་། འདི་ལ་ཉིན་སྲིབ་ཀྱི་ཆུ་མིག་ཆེ་བ་གཉིས་ཡོད་པར། ཀླུ་དུང་སྐྱོང་དང་། འཛིན་པ་ལག་མང་གཉིས་གནས་ཞེས། རྗེ་གོང་མས་གསུངས་པས། ད་ལྟ་དུང་སྐྱོང་ཆུ་མིག་ལག་མང་ཆུ་མིག་ཟེར་ཞིང་། འདི་ནས་བཟུང་སྟེ་དགོན་པའི་མདུན་གྱི་ཆུ་རྒྱུན་ལ། ཉིན་ལམ་དུ་མའི་བར་དུ་ཆུ་མིག་དང་ནགས་ཚལ་བར་མ་ཆད་པར་ཡོད་པས། རྒྱལ་བུ་དད་པ་བརྟན་པོའི་སྐྱེས་རབས་ལས། དུང་སྐྱོང་ ཆུ་བདག་དང་། འཛིན་པ་ལེགས་མང་ནགས་ཚལ་གྱི་བདག་པོར་བཤད་པ་དང་ཡང་འགྲིག་ལ། སྔར་དུས་ཆར་དཀོན་པའི་ཚེ། ཁྲི་རིན་པོ་ཆེ་ངག་དབང་བཀྲ་ཤིས་པ་ནགས་ཚལ་འདིར་ཕེབས་ནས། དད་པ་བརྟན་པོའི་སྐྱེས་རབས་བཀླགས་པས་ཆར་བབས་པའི་ལོ་རྒྱུས་ཀྱང་ཡོད་དོ། གནམ་སྔོན་པོ་གཡས་ཕྱག་གདུགས་སུ་ཕུབ། ལུས་ཉོན་མོངས་ཚ་བ་ཞི་བར་བྱེད། མི་ཁྱོད་ཀྱི་དགེ་བཤེས་འཕེལ་བའི་རྟགས་ཞེས་པས། དེ་དང་མི་རིང་བ་ན་རྨ་བྱ་དེ་བོ་ཞེས་པའི་རི་ཕྱོགས་འགའ་ཞིག་ནས་བལྟས་ན་གདུགས་ཕུབ་པ་ལྟ་བུ་ཞིག་ཡོད་པ་དེ། མིང་སྒྲ་གསལ་བོར་ལུང་བསྟན་ནས་རྟགས་བརྒྱད་ཀྱི་གདུགས་ལ་ངོས་བཟུང་། རི་ཟུར་གསུམ་བྲག་གཞུང་གནམ་དུ་མཐོ། སྟེང་མཁའ་འགྲོའི་རྒྱལ་མཚན་བསྒྲེངས་པ་འདྲ། མི་ཁྱོད་ཀྱི་གནས་དེར་བསྟན་པ་སྤེལ་ཞེས་པས། ནུབ་ཕྱོགས་སུ་རྒྱལ་མོ་ཞེས་པའི་བྲག་རི་ཟུར་གསུམ་པ་ཆོས་འབྱུང་གི་དབྱིབས་ཅན་ཞིག་ཡོད་པ་དེ། མཁའ་འགྲོ་ཞེས་རང་མིང་དང་དབྱིབས་ཀྱི་སྒོ་ནས་བསྟན་ཏེ། རྟགས་བརྒྱད་ཀྱི་རྒྱལ་མཚན་ལ་ངོས་བཟུང་། ས་རྩེ་བརྒྱད་ལུང་བ་ཕྱོགས་སུ་གྱེས། ཀྱེ་འཁོར་ལོ་རྩེ་བརྒྱད་ཕུབ་པ་འདྲ། མི་ཁྱོད་ཀྱི་མི་མཐུན་གཅོད་པའི་རྟགས་ཞེས་པས། རྩེ་གཞུང་རང་མིང་གིས་བསྟན་ཏེ། རྟགས་བརྒྱད་ཀྱི་འཁོར་ལོར་ངོས་བཟུང་། ཡོངས་གྲགས་ཤ་ཕོ་རི་རྩེ། མཛོ་མོ་ནུ་རྩེ། བྱ་དར་རྒོད་རྩེ། སྤ་ར་སྟག་རྩེ། ཆུ་དམར་མཐོང་རྩེ། མཛོ་སྲུང་ཁྱུང་རྩེ་སྟེ་རྩེ་དྲུག་དང་། ཆུ་ནག་སྒྲོ་སྙིང་། ཀ་པ་གཡག་སྙིང་། མ་མོའི་ཁྲིའི་སྙིང་། བན་ཆེན་ཤེར་སྙིང་། གློ་བ་གླང་སྙིང་། ཀ་པ་དབུགས་སྙིང་། གསེར་སྙིང་སྟེ་སྙིང་བདུན་ནམ། འགའ་ཞིག་གིས་ཕྲ་མོའི་དབུགས་སྙིང་དང་བདུན་ཟེར་ཡང་། འདིར་ཁྱུང་རྩེ་དང་སྦལ་རྩེ་གཉིས་བསྣན་ནས་རྩེ་བརྒྱད་དུ་སོང་བ་ཡིན་ནོ། དེ་ཡང་རྩེ་གཞུང་འདི་ས་པདྨ་འདབ་བརྒྱད་དང་གནམ་འཁོར་ལོ་རྩེ་བརྒྱད་ཀྱི་དབྱིབས་སུ་ཡོད་ཅིང་། རྩེ་ཆུ་གཡས་སྐོར་དུ་འབབ་པ་སོགས་གནས་བཟང་ཞིང་རྟེན་འབྲེལ་གྱི་ཁྱད་པར་གཞན་ཡང་ཡོད་ཀྱི། རྩེ་བརྒྱད་ཀྱི་ནང་ཚན་ཤ་ཕོ་རི་རྩེའི་རྩར་གྲྭ་ཚང་གསར་འཛུགས་མཛད་ཅིང་། སྐྱབས་མགོན་རྡོ་རྗེ་འཆང་ནས་ཀྱང་ཕྱོགས་གང་དུ་ཕྱིན་ཀྱང་། དཔྱིད་བཟང་བ་རྩྭ་ཆུ་འཛོམས་པ། སྐྱིད་ཅིང་བག་ཕེབས་པ། ས་རིས་བཟང་བ་ཀུན་འཛོམས་ཤིག་ལ་རྩེ་གཞུང་ལས་ལྷག་པ་རྙེད་དཀའ་ཞེས་ཡང་ཡང་གསུངས་པ། ཐ་མལ་པའི་ཡིད་ཀྱི་ཞེན་ཆགས་དང་ག་ལ་མཚུངས། ཐང་ཆེན་པོའི་དཀྱིལ་ན་རི་ཆུང་ཉིད། མཚོ་ཆེན་པོའི་ནང་གི་ཉ་མོ་འདྲ། མི་ཁྱོད་ཀྱི་སྤྱན་སྔ་འཕེལ་བའི་རྟགས་ཞེས་པས། འབྲོག་ཐང་ན་ཐང་ཏི་ཟེར་བའི་རི་ཆུང་ཞིག་ཡོད་པ་དེ་མིང་ཟུར་གྱི་སྒོ་ནས་བསྟན་ཏེ། རྟགས་བརྒྱད་ཀྱི་གསེར་ཉ་ལ་ངོས་བཟུང་། འབྲུ་སྣ་ཚོགས་སྨིན་པའི་ཞིང་ས་ཅན། འབྲུ་བང་མཛོད་རྒྱས་པའི་རྟགས་སུ་བཟུང་། ཤིང་སྣ་ཚོགས་སྐྱེ་བ་ནགས་ཀྱི་ཁྲོད། གནས་ཁང་བཟང་འཕེལ་བའི་རྟགས་སུ་བཟུང་། ཆུ་མི་ཆེ་རྒྱ་མཚོ་ཆེན་པོ་མེད། ཆུ་མི་ཆུང་ཆུ་བོ་དཔག་མེད་འབབ། ཆུ་སྙོམས་པས་ཡུལ་མི་རྟག་ཏུ་བདེ་ཞེས་དང་། གོང་དུ་དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། དབྱར་བཀྲ་བ་གསེར་གྱི་མེ་ཏོག་ཡོད། སྟོན་བཀྲ་བ་གཡུ་ཡི་མེ་ཏོག་ཡོད་ཅེས་པ་རྣམས་བསྡོམས་པས་གནས་འདིར་དགེ་བཅུའི་ཡོན་ཏན་ཚང་བར་བསྟན། དེ་ཡང་ཆུ་མི་ཆེ་རྒྱ་མཚོ་ཆེན་པོ་མེད་སོགས་ཀྱི་དོན་ནི། ཆུ་ཧ་ཅང་ཆེ་བའི་རྒྱ་མཚོ་ལྟར་སྲོག་ཆགས་གདུག་པ་ཅན་གནས་ཤིང་བགྲོད་དཀའ་བས་གདུལ་བྱའི་འགྲོ་འོང་ལ་གནོད་པ་དེ་ལྟ་བུ་ཡང་མ་ཡིན་ལ། ཧ་ཅང་ཆུང་བས་ཐན་པའི་དུས་སོགས་སུ་ལོངས་སྤྱོད་རྒྱུ་མི་རྙེད་པ་ལྟ་བུ་ཡང་མིན་པར། ཆེ་ཆུང་སྙོམས་པའི་དོན་ཡིན་ནོ། དེ་ཡང་བསང་ཆུ་འདི་ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་པས། ནད་ཀྱི་རིགས་མི་སྐྱེད་ཅིང་། ཚེ་རིང་བ་སོགས་ཀྱི་ཡོན་ཏན་འབྱུང་ཞེས་རྗེ་གོང་མས་གསུངས། རླུང་ནད་ལ་ཕན་ཞིང་རིག་པ་དྭངས་པ་སོགས་འབྱུང་ཞེས་རྣམ་ཐར་ཀེ་ཏ་ཀའི་ཕྲེང་བ་ལས་གསུངས། ཡན་ལག་བརྒྱད་ནི། བསིལ་དང་ཞིམ་དང་ཡང་དང་འཇམ། དྭངས་ཤིང་དྲི་མ་མེད་པ་དང་། འཐུངས་ན་ལྟོ་ལ་མི་གནོད་དང་། མགྲིན་པ་ལ་ནི་མི་གནོད་པའོ་ཞེས་པ་ལྟར་རོ། སྤྱིར་བཀྲུ་བའི་ཆུའི་ཡོན་ཏན་ནི། བཀའ་གདམས་གླེགས་བམ་ལས། བཀྲུ་བའི་ཆུ་འཐུང་བས་སྡུག་བསྔལ་ཅུང་ཟད་གྲང་བ་ན། སེམས་ཅན་དག་ཆུ་ལ་སྨོད་ཅིང་། སྡུག་བསྔལ་གྲང་བར་མི་ལྟ་ཞེས་པ་ནས། བཀྲུ་བའི་ཆུ་དེས་ཡུན་མི་རིང་བར་ཐར་བར་བྱེད་དོ་ཞེས་སོ། དེ་ཡང་སྐྱབས་མགོན་རྡོ་རྗེ་འཆང་དེ་ཉིད་རྭ་སྒྲེང་དུ་ཕེབས་ནས། ཆུ་མིག་རིང་མོ་ལ་གཟིགས་སྐབས། རང་རེའི་བསང་ཆུའི་མགོ་ཡང་འདི་ནས་བབས་པ་ཡིན་ཞེས་དངོས་སུ་གསུངས་པ། དགེ་བཤེས་དཀོན་མཆོག་དར་རྒྱས་ཀྱི་ངག་ནས་ཐོས་སོ། ཤར་ལྷུན་པོའི་རྩེ་ནས་ཉི་མ་འཆར། ཕྱོགས་གཞན་གསུམ་མི་ནོར་ཤུགས་ལ་གསལ་ཞེས་པས། ཤར་རིའི་རྩེ་ནས་ཉི་མ་འཆར་བས། ཕྱོགས་གཞན་གསུམ་མི་འཁྲུལ་བར་ཤེས་པ་དེ་བསྟན། དེ་ཡང་སྤྱིར་དགུན་ཉི་ཐུང་བ་མཐར་ཐུག་གི་ཉི་མ་འཆར་མཚམས་ནས་དབྱར་ཉི་རིང་བ་མཐར་ཐུག་གི་ཉི་མ་འཆར་མཚམས་ཀྱི་བར་ནི་ཤར་དང་། དགུན་ཉི་ཐུང་བ་མཐར་ཐུག་གི་ཉི་མ་ནུབ་མཚམས་ནས་དབྱར་ཉི་རིང་བ་མཐར་ཐུག་གི་ཉི་མ་ནུབ་མཚམས་ཀྱི་བར་ནི་ནུབ་དང་། ཤར་ནུབ་ཀྱི་གཡས་གཡོན་གྱི་བར་གཉིས་ལྷོ་བྱང་དུ་བཤད་པས། དགོན་པ་འདིའི་གྲྭ་ཤག་ཕལ་ཆེར་མདུན་རིའི་ནགས་ཚལ་ངོས་ལ་ཕྱོགས་པ་ཤས་ཆེ་ཡང་། འདུ་ཁང་གི་དབུས་དྲང་བོ་ནི། མདུན་རི་ཁ་ཚུར་ལྟའི་གཡས་ཕྱོགས་ཀྱི་རི་ཆུང་འབུར་བོ་གསུམ་གྱི་དབུས་མ་ལ་བསྟན་ཡོད་ཅིང་། རི་ཆུང་དབུས་མ་དེའི་རྩེར་ཉིན་མཚན་མཉམ་པའི་དུས་ཀྱི་ཉི་མ་འཆར་བས། ཤར་གྱི་དབུས་མི་ནོར་བའི་ཤེས་པ་ཡང་ལུང་བསྟན་འདི་ལྟར་ཡིན་ནོ། ཁྱད་ཆོས་འདི་རྭ་སྒྲེང་ལ་ཡང་འགྲིག་དཀའ་བར་སྣང་སྟེ། རྭ་སྒྲེང་གི་ལུང་བསྟན་སྐབས་སུ། ཕུར་རྫོགས་སངས་རྒྱས་ཀྱི་ཉི་མ་འཆར། ཕུག་འབྲས་བུ་བཟང་བའི་རྟགས་སུ་འཚལ། རྒྱ་རིག་པའི་ཆུ་བོ་མདུན་དུ་འབབ། ཅེས་ཉི་མ་འཆར་ཕྱོགས་དང་། མདུན་ལྷོ་བར་བག་གི་གཞོ་བ་ལ། འོད་སྟོང་ལྡན་གསལ་བའི་ཉི་མ་འདི། ཞེས་བགྲོད་ལུགས་དང་། ཉི་མའི་འཆར་དུས་སྔ་བ་ནི། སློབ་མ་མྱུར་དུ་འདུ་བར་འཚལ། ཉི་མ་ནུབ་དུས་འཆི་བ་ནི། དམ་ཚིག་ཡུན་རིང་སྲུང་བའི་ཚུལ་ཞེས་འཆར་ནུབ་ཀྱི་ཚུལ་བསྟན་པས་སོ། འཆར་མི་སྔ་སྔ་དུས་བསམ་གཏན་འཕེལ། ཞེས་པས་དགུན་དུས་ཉི་མ་འཆར་མི་སྔ་བས། ཏིང་འཛིན་འཇུག་པའི་དུས་སུ་བཤད་པས། ཉི་མ་གསར་གསར་གྱི་སྔ་ཐུན་སོགས་ལུང་ཡོད་པ་དང་། འཆར་མི་འཆི་ཉི་འོད་སྨིན་པ་ལ། ལུས་བག་ཕེབས་བདེ་བར་སྦྱོར་བར་བྱེད་ཅེས་པས། དབྱར་དུས་ཉི་མ་འཆར་སྔ་བས། ཉིན་གུང་ཤིན་ཏུ་ཚ་བའི་སྔར། ལུས་བག་ཕེབས་པར་བྱེད་པའི་ཉི་འོད་སྨིན་པ་འབྱུང་བ་དང་། དགོས་མི་སྔ་ཕོ་རབ་འདུན་སྟེང་འཕེལ་ཞེས་པས། དགུན་དུས་ཉི་མ་དགོས་ཆེ་བས། འདུན་མ་མཐའ་དག་སྒྲུབ་ལོང་ཡོད་པ་དང་། དགོས་མི་འཆི་མཛའ་མོའི་ལས་རྣམས་འགྲུབ་ཅེས་པས། དབྱར་དུས་ཉི་མ་དགོས་སྔ་བས། ཉི་མ་ནུབ་ནས་མཚན་དུས་མ་སླེབས་པའི་བར་དེར། ཇི་ལྟར་འོས་པའི་བྱ་བ་སྒྲུབ་ལོང་ཡོད་པ་དེ་བསྟན། ཅེས་གངས་རིའི་མགོན་པོ་སྤྱན་རས་གཟིགས་ཞེས་པས། ཀུན་མཁྱེན་མཆོག་སྤྱན་རས་གཟིགས་ཀྱི་སྤྲུལ་པར་གསུངས། ཡུལ་བཀྲ་ཤིས་འབྱུང་སྟེ་ཆོས་ཀྱི་ཞིང་ཞེས་པས། བཀྲ་ཤིས་འཁྱིལ་གྱི་མཚན་སྒྲ་ཐོས་པའི་སྒོ་ནས་གསལ་བར་ལུང་བསྟན་ལ། ཡང་དཀོན་མཆོག་འབངས་ཀྱི་སྐྱེས་རབས་དེ་ཉིད་ལས། ས་པདྨ་འདབ་བརྒྱད་ཡུལ་གྱི་དབུས། གནམ་འཁོར་ལོ་རྩིབས་བརྒྱད་ཕུབ་པའི་འོག། ཕྱོགས་བཀྲ་ཤིས་རྟགས་བརྒྱད་ཡོད་པའི་ས། གནས་ཕུན་སུམ་ཚོགས་པ་དམ་པའི་ཡུལ། མི་ཁྱོད་ཀྱི་ཞིང་ཁམས་དམ་པ་ཡིན། གནས་དེར་ལས་ཅན་དཔག་མེད་འདུ། ཆོས་བདེ་སྟོང་རོལ་བའི་གླུ་ལེན་ཞིང་། ཉམས་བཀྲ་ཤིས་བདེ་བར་སྐྱོང་ངོ་ཞེས། ངག་གསང་བ་ཡེ་ཤེས་མགུར་དུ་སྒྲོག་ཅེས་པས་ཀྱང་། གནས་འདིའི་གནམ་སའི་དབྱིབས་དང་། ཕྱོགས་མཚམས་ཀྱི་མཚན་མ། མཚན་སྒྲ་སོགས་གསལ་བར་བསྟན་ཅིང་། ཞིང་རྒྱལ་པོ་ཆེན་པོའི་མདུན་དྲུང་དུ། ཐང་སྔོན་པོ་གཡས་པའི་མཎྜལ་ལ་ཞེས་པས། རྨ་རྒྱལ་སྦོམ་རིའི་མིང་ཟུར་གྱི་སྒོ་ནས་གནས་འདི་ཉིད་ཀྱི་ས་ཕྱོགས་བསྟན་ཅིང་། མི་རྒྱལ་བ་ཁྱོད་ཀྱིས་དེར་བཞུགས་ཏེ། དང་མཁའ་འགྲོ་འབུམ་ཕྲག་སྐྱོང་བྱེད་ཅིང་། ཐུགས་སྦས་པའི་ཚུལ་གྱིས་གཞན་དོན་སྤྱོད་ཅེས་པས། ཀུན་མཁྱེན་རིན་པོ་ཆེ་དེ་ཉིད། དོན་ལ་འཕགས་མཆོག་སྤྱན་རས་གཟིགས་དངོས་ཡིན་ཡང་། དེ་ལྟར་ཞལ་གྱིས་བཞེས་པ་མི་མངོན་པར་སྦས་པའི་ཚུལ་གྱིས་འགྲོ་དོན་སྤྱོད་པར་ལུང་བསྟན་ཏོ། འདི་ནི་མ་གཅིག་གི་ལུང་བསྟན་དང་ཤིན་ཏུ་མཐུན་ཏེ། དེའི་གཏེར་ཡིག་ལས། ཨེ་མ་ཧོ། མ་ཡེངས་ལེགས་པར་ཉོན་དང་བུ་སློབ་ཀུན། དེའི་དུས་སུ་བསྟན་པ་གསལ་བར་བྱེད་པའི་གང་ཟག་ནི། རྩོད་ལྡན་སྙིགས་མ་ལྔ་བདོ་བའི་དུས་ཡིན་པས་ཤིན་ཏུ་དཀོན་ཏེ། མེ་ཏོག་ཨུ་དུམ་ཝ་ར་ལྟ་བུར་ཏེ། བྱང་ཆུབ་སེམས་དཔའི་སྤྲུལ་བ་འདི་འདྲ་འབྱུང་། འབྲོམ་གྱི་སྤྲུལ་བ་སྐྱེས་བུ་དམ་པ་ནི། ངུར་སྨྲིག་ཚུལ་འཛིན་བསླབ་པ་གསུམ་དང་ལྡན། རྒྱུད་སྡེའི་ཆོས་ལ་སྙིང་པོ་བཅུད་དུ་འདྲེན། བསྟན་པའི་རྒྱལ་མཚན་སྐྱེས་བུ་དེ་འདྲ་འབྱུང་། འདི་དང་འདི་ཡི་ཐ་སྙད་མི་འགྱུར་རོ། དུས་ཀྱི་ཁྱད་པར་ཡིན་པས་གབ་པར་བྱ་ཞེས། དོན་ལ་འབྲོམ་གྱི་སྤྲུལ་བ་ཡིན་ཡང་། དུས་ཀྱི་ཁྱད་པར་གྱིས་དེ་འདྲའི་ཐ་སྙད་གབ་པའམ་སྦས་ཏེ་མི་མངོན་པར་བཞུགས་ནས། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་སྤེལ་བར་ལུང་བསྟན་པས་སོ། ཡང་གླེགས་བམ་ལས། སྔོན་ཕྱོགས་ཀྱི་རྒྱལ་བ་མ་ལུས་པའི། ཐང་ལག་མཐིལ་ལྟར་མཉམ་བཻ་ཌཱུརྱ། འཕང་མཐོན་པོ་གསེར་གྱི་བ་གམ་ཅན། གནས་གཞལ་ཡས་ཆེན་པོར་བྱིན་གྱིས་བརླབས། དེ་ཡ་མཚན་ངང་གིས་འབྱུང་བ་ཡིན་ཞེས་པས་གོང་དུ་བཤད་པའི་རི་མཐོན་པོ་སྐྱེ་འགུར་གྱི་གཡས་ཕྱོགས་སུ་ སེར་ཆེན་ཞེས་པའི་ས་དང་མི་རིང་བ་ན། སྦ་ཡི་ཟེར་བའི་རི་བ་ཀུམ་མམ་མདའ་དབྱིབས་ཀྱི་དབྱིབས་ཅན་ཞིག་ཡོད་པ་དེ་བསྟན། ཡ་མཚན་ངང་གིས་འབྱུང་ཞེས་པ་ནི། རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་དང་ཆ་མཚུངས་པའི་ངག་རྒྱུན་འགའ་ཞིག་སྣང་སྟེ་དཔྱད་གཞི་ཆེའོ།